ད་རིང་ཉེ་ཆར་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་བོད་མིའི་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ཐོག་ལ་རྒྱ་ནག་གཞུང་གིས་དྲག་གནོན་ཚབས་ཆེ་བྱས་པའི་རྐྱེན་གྱིས། ད་ཆ་བོད་ཕྱི་ནང་གཉིས་སུ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱི་ལས་འགུལ་དེ་དག་རྒྱ་ཁྱབ་འགྲོ་བཞིན་པའི་གནས་ཚུལ་བྱུང་རིམ་ཕྱོགས་བསྡུས་བྱས་པ་ཞིག་གསན་རོགས་གནང་། རྒྱ་ནག་གིས་བོད་ཀྱི་ནང་ལ་མི་ལོ་60ར་ཉེ་བའི་དབང་སྒྱུར་དེ་ལ་བོད་རྒྱ་ཆེ་མི་མང་གིས་ངོ་རྒོལ་བྱས་ཏེ་ཉིན་ཤས་སོང་བའི་རྗེས་སུ། ད་ཆ་དྲག་ཆས་གོ་མཚོན་ཐོགས་པའི་རྒྱ་མིའི་བདེ་སྲུང་དམག་མིས་བོད་ཀྱི་རྒྱལ་ས་ལྷ་ས་གྲོང་ཁྱེར་གྱི་ནང་ལ་སྐོར་སྲུང་བྱེད་བཞིན་པ་རེད། རྒྱ་ནག་གཞུང་གིས་དྲག་པོའི་ཁྲིམས་གཞི་བཀོད་འདོམས་བྱས་མེད་ཚུལ་བརྗོད་ཀྱི་ཡོད་ཀྱང་། རྒྱལ་སའི་ནང་ལ་ཕྱིར་བཞུད་མི་ཆོག་པའི་དམ་དྲག་བཀོད་འདོམས་བྱས་ཏེ། བོད་མི་རྣམས་རང་ཡུལ་དུ་འཇིགས་སྣང་དངངས་འཚབ་ཀྱི་གནས་སྟངས་ཤིག་འོག་ལ་གནས་མུས་ཡིན་པ་རེད། རྒྱ་ནག་གི་གཞུང་འབྲེལ་བརྙན་འཕྲིན་ལས་རིམ་ཁག་གིས་གནས་ཚུལ་འདྲ་མིན་ཞིག་རྒྱང་སྲིང་བྱེད་བཞིན་པ་ལྟར། ལྷ་སའི་ནང་ལ་སྲང་ལམ་གྱི་ཐོག་ལ་མོ་ཊ་སོགས་མེར་སྲེག་བཏང་བའི་ཚིག་རོའི་དུ་བས་གྲོང་ཁྱེར་གྱི་ཐོག་ལ་ཁྱབ་བཞིན་པའི་ཛ་དྲག་གི་གནས་ཚུལ་མཐོང་རྒྱུ་ཡོད་པ་དང་། དེ་བཞིན་ལམ་གཞུང་ཁག་གི་ཐོག་ལ་བདེ་སྲུང་དམག་མི་འགྲེམས་འཇོག་བྱས་ཡོད་པ་རེད། ཚོང་ཁང་ཁག་སྒོ་བརྒྱབ་ཡོད་པ་དང་། གོ་མཚོན་ཐོགས་པའི་དམག་མི་འཁྱེར་བའི་དམག་མིའི་རླངས་འཁོར་ཉིན་རེ་བཞིན་ཇེ་མང་དུ་འགྲོ་བཞིན་པ་རེད། ད་རེས་བོད་ཀྱི་ནང་ལ་བོད་རྒྱ་ཆེ་མི་མང་གིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱི་གནས་ཚུལ་དེ་ཉིན་རེ་བཞིན་ཛ་དྲག་ཏུ་འགྲོ་བཞིན་པ་འདི་ནི། ཐོག་མར་ཕྱི་ཟླ་3པའི་ཚེས་10འི་ཉིན་མོ། དེ་སྔ་1959ལོར་བོད་རྒྱ་ཆེ་མི་མང་གིས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་གྱེན་ལངས་བྱས་ནས་མི་ལོ་49འཁོར་བའི་དུས་དྲན་གྱི་ཉིན་མོ། བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་གདན་ས་ཁག་གི་དགེ་འདུན་པ་བརྒྱ་ཕྲག་མང་པོ་འདུ་འཛོམས་ཀྱི་སྐབས་སུ། རྒྱ་མིའི་བདེ་འཇགས་ཉེན་རྟོག་པས་དམ་དྲག་བྱས་ཏེ། དགེ་འདུན་པ་མང་པོ་ཞིག་འཛིན་བཟུང་བྱས་པ་སོགས་ཀྱི་བཙན་ཤེད་ཀྱི་བྱེད་ཐབས་དེ་དག་ལ་བརྟེན་ནས། རིམ་པས་བོད་མི་སྤྱི་བྱིངས་ངོ་རྒོལ་གྱི་ལས་འགུལ་ནང་ལ་མཉམ་ཞུགས་བྱས་པའི་རྗེས་སུ། བོད་རྒྱལ་ཡོངས་ཀྱི་ནང་ལ་ངོ་རྒོལ་གྱི་གནས་ཚུལ་འདི་དག་རིམ་པས་མེ་ལྕེ་བཞིན་རྒྱ་ཁྱབ་ཏུ་ཕྱིན་ཡོད་པ་རེད། བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་བོད་མི་རྣམས་ཀྱིས་རྒྱ་ནག་ལ་ངོ་རྒོལ་གྱི་གནས་ཚུལ་ཇེ་ཆེར་ཕྱིན་པ་དང་དུས་མཉམ་དུ། རྒྱ་ནག་གཞུང་གིས་བདེ་འཇགས་ཉེན་རྟོག་པ་དང་དམག་མི་བཏང་ནས་དམ་དྲག་ཇི་ཙམ་ཆེ་རུ་བཏང་བ་དེ་ཙམ་གྱིས། བོད་མིའི་སེམས་ཀྱི་ནང་ལ་ཡང་ཁོང་ཁྲོ་དེ་ཇེ་ཆེར་ཕྱིན་ནས། རྒྱ་མིའི་ཚོང་ཁང་དང་མོ་ཊ་སོགས་གཏོར་བཤིག་དང་མེར་སྲེག་བཏང་བ་དང་། བོད་མི་མང་པོ་ཞིག་ཟིང་ཆའི་ནང་ལ་ཚེ་སྲོག་ཤོར་བ་དང་རྨས་སྐྱོན་བྱུང་བའི་གནས་ཚུལ་ཡང་ཉིན་རེ་བཞིན་ཛ་དྲག་ཏུ་འགྲོ་བཞིན་པར་བརྟེན། ཕྱི་ཚེས་16རེས་གཟའ་ཉི་མའི་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་གསར་འགོད་པའི་ལྷན་ཚོགས་ཤིག་གི་ཐོག་ལ་བོད་ཀྱི་ནང་གི་ད་ལྟའི་གནས་སྟངས་ཐོག་ལ་བཀའ་མོལ་གནང་ཡོད་པ་རེད། Poor record of China regarding human right and religious freedom. རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཟིན་ཐོ་སྐྱོ་བོ་ཡོད་པ་དང་། ཆོས་དད་རང་དབང་མེད་པའི་གནས་ཚུལ་འདི་དག་གི་ཐོག་ལ་ཡང་དོ་སྣང་བྱེད་དགོས་ཀྱི་རེད། དེར་བརྟེན་རྒྱ་ནག་གིས་ཨོ་ལིམ་པིག་རྩེད་འགྲན་གྱི་མགྲོན་བདག་ཡག་པོ་ཞིག་བྱེད་རྒྱུར། གནད་དོན་དེ་དག་གི་ཐོག་ལ་དོ་ཁུར་ནན་ཏན་བྱེད་རྒྱུར། རྒྱལ་སྤྱིའི་ཡུལ་ཁག་སྡེ་ཚོགས་ཀྱིས་རྒྱ་ནག་སྲིད་གཞུང་གི་ཐོག་ལ་དྲན་སྐུལ་བྱེད་རྒྱུར་ཡ་རབས་བཟང་སྤྱོད་ཀྱི་ལས་འགན་ཡོད་རེད། Should look seriously in these fields. རྒྱ་ནག་གིས་རིང་མིན་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་གོ་སྒྲིག་མགྲོན་བདག་བྱས་ཏེ། རྒྱལ་ནང་དང་རྒྱལ་སྤྱིའི་ནང་ལ་སྙན་གྲགས་དང་ཆེ་མཐོང་གོང་མཐོར་འགྲོ་བའི་རེ་འདུན་ཆེན་པོ་བྱེད་བཞིན་པའི་སྐབས་འདིར། ད་རེས་བོད་རྒྱལ་ཡོངས་ཀྱི་ནང་ལ་རྒྱ་ནག་ལ་ངོ་རྒོལ་གྱི་དྲག་ཟིང་གནས་ཚུལ་བྱུང་བཞིན་པ་དེས། རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་དེའི་ཐོག་ལ་རྒྱལ་སྤྱིའི་ངོས་ནས་མཐོང་ཚུལ་གསར་བ་ཞིག་བྱུང་སྲིད་པའི་ཐད་ལ། རྒྱ་ནག་སྲིད་གཞུང་གིས་བློ་འཚབ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་རེད། དེ་ཡང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་སྲིད་བྱུས་དེ་དག་ནི་བོད་མི་རིགས་ཀྱི་ངོ་བོ་དང་རིག་གཞུང་རྩ་མེད་བཟོ་གཞིའི་བྱ་ཐབས་ཤིག་རེད་ཅེས་གསུངས་ཡོད་པ་དང་། དེ་ཡང་གོང་ས་མཆོག་གིས། Whether Chinese government admit or not, there is problem. རྒྱ་ནག་གཞུང་གིས་ངོས་ལེན་བྱེད་མིན་ལ་མ་ལྟོས་པར། སྔ་རབས་རིག་གཞུང་གི་ཁྱད་ནོར་ལྡན་པའི་རྒྱལ་ཁབ་ཞིག་གིས་ད་ཆ་ཉེན་ཚབས་ཆེན་པོ་ཞིག་ལ་གདོང་ལེན་བྱེད་བཞིན་པ་རེད། བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་མི་མང་གི་ངོ་རྒོལ་ལས་འགུལ་དེ་རིམ་པས་ངར་ཤུགས་ཆེ་རུ་ཕྱིན་པའི་རྗེས་སུ། རྒྱ་ནག་གཞུང་གིས་ཀྱང་དྲག་གནོན་བྱེད་ཤུགས་ཆེ་རུ་བཏང་ཡོད་ཀྱང་། ངོ་རྒོལ་གྱི་གནས་ཚུལ་དེ་དག་བོད་རྒྱལ་ཡོངས་ཀྱི་ནང་ལ་མེ་ལྕེ་ལྟར་ཁྱབ་ནས། བོད་ཤར་ཕྱོགས་ཨ་མདོ་བླ་བྲང་བཀྲ་ཤིས་འཁྱིལ་གྱི་ནང་ལ། དགེ་འདུན་པ་རྣམས་ཀྱིས་དབུ་ཁྲིད་པའི་བོད་མི་བརྒྱ་ཕྲག་མང་པོས་ལག་ཏུ་བོད་ཀྱི་རྒྱལ་དར་འཕྱར་ནས། རྔམ་སྟོན་ཁྲོམ་སྐོར་བྱེད་པའི་སྐབས་སུ། རྒྱ་མིའི་བདེ་འཇགས་ཉེན་རྟོག་པས་སྤྱི་བྱིངས་དུག་རླངས་བཏང་ནས་བཀག་སྡོམ་བྱས་ཡོད་ཀྱང་། བོད་མི་རྣམས་ཀྱིས་ཞུམ་པ་མེད་པའི་ཐོག་ནས་འགོག་རྒོལ་བྱས་ཡོད་པ་རེད། ད་རེས་བོད་ཀྱི་རྒྱལ་ས་ལྷ་ས་གཙོ་བོར་གྱུར་པའི་བོད་ཀྱི་ས་ཁུལ་ཨ་མདོ་བླ་བྲང་བཀྲ་ཤིས་འཁྱིལ་དང་། རྔ་བ། ཀིརྟི་དགོན། རྔ་བ་སྒོ་མང་སྒར། རྟའུ་དགོན་སོགས་བོད་རྒྱལ་ཡོངས་ཀྱི་ས་ཁུལ་ཁག་གི་ནང་ལ། བོད་མི་རྣམས་ཀྱིས་རྒྱ་ནག་ལ་ངོ་རྒོལ་གྱེན་ལངས་བྱེད་བཞིན་པ་འདི་ནི། 1959ལོར་བོད་མིའི་རང་དབང་གྱེན་ལངས་ཀྱི་ལས་འགུལ་དེའི་རྗེས། རྒྱ་ནག་གི་དབང་སྒྱུར་ལ་བོད་མིའི་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེ་ཤོས་དེ་ཡིན་པ་རེད། ཉེ་བའི་ཆར་1989ལོར་ཡང་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་བོད་མིའི་རང་བཙན་དོན་གཉེར་བའི་ལས་འགུལ་གྱི་ཐོག་ལ་རྒྱ་ནག་གིས་གདུག་རྩུབ་ཆེ་བའི་དྲག་གནོན་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱོགས་གཅིག་ནས་བོད་ཀྱི་ནང་ལ་དཔལ་འབྱོར་གྱི་འགྲོ་གྲོན་རྒྱ་ཆེ་བཏང་ཡོད་ཚུལ་བརྗོད་ཀྱི་ཡོད་པ་དང་། གཞན་དེར་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་བ་དང་། བོད་མིའི་རང་དབང་ཐོབ་ཐང་དོན་གཉེར་བ་དེ་དག་རྩ་མེད་བཟོ་ཐབས་ཀྱི་སྲིད་བྱུས་དེ་དག་གིས་བོད་མི་མང་པོ་ཞིག་འདོད་བློ་མི་ཁེངས་ཤིང་། ཁོང་ཁྲོ་ལངས་རྐྱེན་ཞིག་ཏུ་གྱུར་ཡོད་པ་དེ་དག་ ད་ཆ་ཕྱིར་མངོན་གསལ་འགྱུར་བཞིན་པ་རེད། འོན་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་གནས་ཚུལ་འདི་དག་གི་ཐོག་ལ་གསུང་འཕྲིན་ཞིག་བསྩལ་བའི་ནང་། རྒྱ་ནག་གི་འགོ་ཁྲིད་ཚོས་དྲག་པོའི་བཙན་ཤུགས་བེད་སྤྱོད་བྱ་རྒྱུ་དེ་དག་མཚམས་འཇོག་བྱས་ནས། བོད་མི་རྣམས་དང་མཉམ་དུ་ཕན་ཚུན་གྲོས་མོལ་བརྒྱུད་ནས་བོད་མིའི་སེམས་ཀྱི་ནང་རྒྱུན་རིང་ཡོད་བཞིན་པའི་འཁོན་འཛིན་དེ་དག་ཐག་གཅོད་བྱ་ཐབས་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཡང་༸གོང་ས་མཆོག་གིས་གདུག་རྩུབ་ཆེ་བའི་དྲག་ཤུགས་ཀྱི་འོག་ལ་ཆིག་སྒྲིལ་དང་བདེ་འཇགས་བརྟན་ལྷིང་དེ་ནི་འཕྲལ་སེལ་ཙམ་ཞིག་མ་གཏོགས་རྒྱུན་རིང་གནས་ཐབས་མེད་པས། ཞི་བདེ་དང་རྒྱུན་གནས་ཀྱི་ཐག་གཅོད་ཅིག་ཡོང་རྒྱུར་ཕན་ཐོགས་ཡོད་མ་རེད་ཅེས་བཀའ་གནང་ཡོད་པ་རེད། འོན་ཀྱང་བོད་ཀྱི་ནང་ལ་རྒྱ་ནག་གཞུང་གི་འགོ་ཁྲིད་བྱམས་པ་ཕུན་ཚོགས་ཀྱིས། བོད་མི་ངོ་རྒོལ་བ་ཚོས་མགོ་སྒུར་བྱས་ནས་ཟིང་ཆ་མཚམས་འཇོག་མ་བྱས་ཚེ། ངོ་རྒོལ་བ་ཚོའི་ཐོག་ལ་ཉེས་ཆད་ཚ་ནན་གཏོང་རྒྱུའི་སྡིགས་ར་བཏང་ཡོད་པ་རེད། དེའི་བར་ན་རྒྱ་ནག་གི་བདེ་འཇགས་ཉེན་རྟོག་པས་གྲོང་ཁྱེར་ཁག་གི་ནང་ལ་མི་མང་གི་ཁང་པ་རེ་རེ་བཞིན་སྔོག་བཤེར་བྱས་ནས། ངོ་རྒོལ་གྱི་ནང་ལ་ཐེ་གཏོགས་ཡོད་མཁན་ཚོ་འཚོལ་ཞིབ་བྱེད་ཀྱི་ཡོད་པ་དང་། བོད་མི་རྣམས་རང་ཁྱིམ་ནས་ཕྱིར་ཐོན་མི་ཐུབ་པའི་དངངས་འཚབ་གནས་སྟངས་ཀྱི་འོག་ལ་དཀའ་སྡུག་མྱོང་བཞིན་པ་རེད། རྒྱ་ནག་གཞུང་གིས་བོད་མི་ཚོ་ལ་སྡིགས་སྐུལ་དང་བློ་སེམས་འགུག་ཐབས་ཀྱི་ཐབས་ཤེས་ཟུང་འབྲེལ་བྱེད་བཞིན་པ་དེ་ཡིས། རྒྱ་ནག་དམར་ཤོག་གི་འགོ་ཁྲིད་ཚོས་བོད་ཀྱི་ནང་ལ་མི་ལོ་57ཙམ་སོང་བའི་དབང་བསྒྱུར་དེར། བོད་མིས་ཁ་གཏད་ངོ་རྒོལ་ཚབས་ཆེ་ཞིག་ཞོད་འཇགས་གཏོང་ཐབས་དང་། དུས་མཉམ་དུ་འདི་ལོའི་ཨོ་ལིམ་པིག་རྩེད་འགྲན་དེར་གནོད་སྐྱོན་དོ་ཕོག་མི་ཡོང་བ་བྱ་རྒྱུར་དཀའ་ཚེགས་ཧ་ཅང་ཆེན་པོ་ཞིག་འཕྲད་བཞིན་པ་དེ་མངོན་གསལ་ཡིན་པ་རེད། བོད་ཀྱི་ནང་ལ་བོད་མི་ངོ་རྒོལ་བ་ཚོའི་ཐོག་ལ་རྒྱ་ནག་གིས་དྲག་གནོན་བྱེད་པའི་གནས་ཚུལ་དེ་དག་ཉིན་རེ་བཞིན་འགྱུར་བ་འགྲོ་བཞིན་པར་བརྟེན། གནས་ཚུལ་འདི་ཁ་ཕྱོགས་ག་འདྲ་ཞིག་ཏུ་འགྲོ་མིན་ངེས་གཏན་མེད་པའི་སྐབས་འདིར། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱོགས་ཚང་མས་བཟོད་བསྲན་བྱེད་དགོས་པའི་བཀའ་སློབ་གནང་བ་དང་འབྲེལ། ད་རེས་བོད་ཀྱི་ནང་ལ་དྲག་ཟིང་གནས་ཚུལ་དེ་དག་གི་ནང་ལ་བོད་མི་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་སྨོན་ལམ་གྱི་ཚོགས་འཛོམས་ཤིག་གི་ཚོགས་མགོན་དུ་ཕེབས་ཏེ་ཐུགས་སྨོན་མཛད་ཡོད་པ་རེད།